ལ། ངས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་ཆབས་ཅིག་ཏུ། དེ་རིང་གི་རེས་གཟའ་ལྷག་པའི་ཉིན་འདི་ནས་བཟུང་། ངས་བོད་མིའི་ཡ་རབས་ལུགས་བཟང་མི་ཉམས་པ་གོང་འཕེལ་དང་ཉམས་པ་སླར་གསོ་ཡོང་ཆེད། རང་ཉིད་ནས་འགོ་བརྩམས་ཏེ། རྒན་བཀུར་གཞོན་བྱམས། ཁོག་ཡངས་བཟོད་སྒོམ། མཐུན་སྒྲིལ་ལྷིང་འཇགས་སོགས་ཀྱི་ཕྱོགས་ལ་རང་ནུས་ཅི་ཡོད་ཀྱིས་འབད་བརྩོན་བྱེད་རྒྱུ་ཡིན། ང་དང་འདི་ནང་གཅིག་པའི་གྲོགས་པོ་གྲོགས་མོ་ཚོས། ཐ་ནའང་གཟའ་འཁོར་རེའི་གཟའ་ལྷག་པའི་ཉིན། བོད་ཀྱི་སྐད་ཡིག་གཅེས་འཛིན་དང་། བོད་ལྭ་གོན་རྒྱུ་སོགས་སྔར་ལས་ཡར་ཐོན་དུ་བྱེད་རོགས། ཐུགས་རྗེ་ཆེ། གངས་དཀར་རི་བོ་གཟི་བརྗིད་འབར་བའི་འབར་བའི་བཀྲ་ཤིས་ཤོག་གངས་ཕྲུག་ཕོ་མོ་བློ་སེམས་མཐུན་པའི་བཀྲ་ཤིས་ཤོག་ཡ་རབས་ལུགས་བཟང་རྒྱུན་འཛིན་ཡོང་བའི་ཡོང་བའི་བཀྲ་ཤིས་ཤོག་ལུགས་གཉིས་དཔལ་ཡོན་གོང་དུ་འཕེལ་བའི་བཀྲ་ཤིས་ཤོག་སྐྱེས་ཆེན་དམ་པའི་ཐུགས་རེ་འགྲུབ་པའི་བཀྲ་ཤིས་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཕུན་སུམ་ཚོགས་པར་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཕུན་སུམ་ཚོགས་པར་ཤོག